那其实我的心里还是你们下节课到这里来上课。 6年了，哎呦，真舍不得你。 我的护法，我的本尊，我的信仰。 好，可以，好，头再稍微抬起来一点，感觉有点，哎，对，好，可以，不错，对，很好看，稍微往这边靠一点点，这边，哎，对，好，哎，老师脸往我这边转一点点，好，微笑，对， 很好看。 哎，对，笑起来好看啊，脸放松，好，腰挺直，背挺，表情再自然点，没事， 没法自然了，都要僵了。 放松啊。 我都不好意思了。 没事，笑得开心一点点啊，不用一直开朗的感觉。 དེ་རིང་འདི་འདྲའི་གི་ཆེད་ལས་ཀྱི་རྣམ་པ་གི་སྟེང་ནས་པར་བརྒྱབ་པ་དེ་མི་ཚེ་གི་ནང་གི་ཐེངས་དང་པོ་ཡིན། ད་ལོ་འདྲ་མཚོན་ན་དེ་དཔེ་མ་འདྲ་བའི་ལོ་གཅིག་རེད། རང་གི་སེམས་པ་སེམས་ཁམས་གསར་པ་དང་ཆེད་ལས་ཀྱི་རྣམ་པ་གསར་པ་ཅིག་གི་སྟེང་ནས་ད་མ་འོངས་པའི་ལས་ཀ་འདི་འགོ་འཛུགས་བྱེད་ཀྱི་ཡིན། 生活一点啊，是吧？嫁人似的。 生活一点，自然一点。 对对对。 盖的话还是怎么盖？看这里，微笑一点。 དགེ་རྒན་གྱི་རྣམ་པ་གསར་པ་དེ་ད་དེ་རྣམ་པ་དེ་ག་འདྲ་ཅིག་ཡིན་པ་དེ་ད་དྲ་བ་ཡིན་ནའང་འདྲ། འཕྲིན་ཕྲན་ཡིན་ནའང་འདྲ། ད་སྤྱིར་བཏང་གི་པོད་ཕྲན་ཡོད་ར། ཨ་ནི་སོ་སོ་ནས་ད་ངས་བཟོ་འབྲུག་མོ་བོད་སྐད་ལས་སྒྲུབ་ཁང་གི་རྣམ་པ་འདྲ་བ་དང་ཡིན་ནའང་འདྲ། ཆེད་ལས་ཀྱི་རང་བཞིན་དེ་ཐོག་མར་ངའི་སྟེང་ནས་བསྟན་དགོས་རེད། ད་ལོ་འདི་ད་དཔེ་ཐུན་མོང་མ་ཡིན་པའི་ལོ་གཅིག་ཡིན། ང་མཚོན་ན་ད་ཅིག་ལས་ཀ་ཧ་ཅང་མང་པོ་དང་དོན་དག་དེ་དཔེ་མང་པོ་མྱོང་ཡོད། དེ་མ་ཚད་ལྷག་པར་དུ་མི་ལོ་1་ཁ་གི་རིང་ལ་ད་དེའི་དོན་སྙིང་ཧ་ཅང་ཆེན་པོ་ལྡན་པའི་ལོ་གཅིག་ཡིན། 哇塞，都裱好了。 这画儿挺好看的。 对，这是我写的作品。 哎呦， 这是我的画。 这是我收藏的。对，钥匙带着的，美秋。 ད་ངའི་གྲོགས་པོ་སོ་སོ་ཡིན་ན་འདྲ། ངའི་སློབ་མ་སོ་སོ་ཡིན་ན་སོ་སོ་གི་ད་ནི་ང་རོགས་པ་དང་རྒྱབ་སྐྱོར་གི་འོག་ནས་ད་ང་ཚོ་ད་སློབ་ཁང་གསར་པ་ད་ཁྲའོ་ཡང་ཆུས་ནས་ས་དེའི་ས་འོག་ལྕགས་ལམ་དང་ཐག་ཉེ་ས་ཞིག་ནས་ད་ང་ཚོ་ད་ཁང་པ་ངེས་གཏན་གྱི་ལག་རྙེད་སོང་། ད་འདི་ནས་གཏན་འཁེལ་བྱས་པ་ཡིན་སློབ་ཁང་། དེ་མ་ཚད་ཟླ་བ་10པའི་ཚེས་པ་12ཉིན་ནས་ངས་འདི་ནས་སློབ་མ་གསར་པ་བསྡུ་ལེན་དང་སློབ་ཁྲིད་གསར་པ་འགོ་འཛུགས་བྱེད་ཀྱི་ཡོད། དེའི་སྐོར་ལ་ད་ཤུགས་རྒྱག་གི་ཡོད། གྲ་སྒྲིག་བྱེད་ཀྱི་ཡོད། 哎，我比你瘦很多呢。 没有吧？ 咋这么瘦呢？你比他脸儿都小啊。 不可能。 化妆。 你今天拍了职业照。 啊。 职业照。 照相馆拍啊？ 照相馆拍，正儿八经的。 哦。 以后做广告用。 中国人自古认为乔迁是喜事嘛，乔迁之喜。我觉得有些东西不破不立。原来那小院子我也是非常有情感的，在那儿。搬到这儿来以后，这种新的气象，他把文化和艺术作为自己的这样一个布置，我觉得走到现在是非常不容易的。 我给你已经准备好了，这个线都在那里了，然后藏纸挂在那下面。 这个不行。 接着就换那个梯子。 太高了，底下是营业执照啊。 我的营业执照，那就再往下一点。ཟླ་བ་འདི་ལྔ་འདིའི་རིང་ལ་དེ་ངས་གངས་ཅན་ཐེབས་གཉེར་ཁང་གི་ཚོགས་ཁང་ནང་ལ་སློབ་ཁྲིད་བྱས་ཡིན། ཨ་ནི་དེ་འདྲའི་གི་ལས་ཁང་གི་ནང་གི་ད་མི་གྲོགས་པོ་དེ་ཚོ་དང་དེ་ནས་ཁོང་ཚོ་གི་འགོ་འཛིན་པ་དེ་ཁོང་ཚོ་ཚང་མས་ང་ལ་རྒྱབ་སྐྱོར་དཔེ་ཆེན་པོ་གནང་སོང་། 学习赞叹上课了。下课下课，愿写什么都行，就写满满当当的。只有一周的时间。我觉得对于任何人来讲，不要说搬一间工作室，就是搬一个家，我觉得是非常难以想象的一件事。老师在这段时间里面居无定所，但是上课没有停过一节。 ཟླ་བ་ལྔ་གི་རིང་ལ་དེ་དཔེ་བཀའ་དྲིན་ཆེན་པོ་རེད། མི་སོ་སོ་ཚང་མ་བཀའ་དྲིན་ཆེན་པོ་རེད། གཅིག་ནས་ངའི་གྲོགས་པོ་རྣམ་པ་གིས་ང་རོགས་པ་མང་པོ་བྱས་སོང་། དེ་མ་ཚད་ད་ངའི་ས་ཐག་རིང་པོ་ནས་ཡོང་མཁན་ད་ཐེན་ཅིན་འདྲ་འདྲ་ད་སློབ་གྲོགས་རྣམ་པ་གིས་སློབ་ཁྲིད་ཡག་པོ་ཉན་གི་ཐོན་སོང་། སློབ་གྲོགས་རྣམ་པས་ང་ཁྱེད་རང་དགེ་རྒན་ཁྱེད་ཡོད་ས་དེ་ནས་ད་ཡིན་གཅིག་མིན་གཅིག་ང་ཚོ་གི་སློབ་སྦྱོང་བྱེད་ས་དེ་ཡིན་ཟེར། ཁོ་ཐག་ཡིན་ནས་ངས་ལས་ཀ་གཞན་དག་ལས་མ་ཐུབ་རུང་ངས་བོད་ཡིག་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན་ཟེར་ཁོ་ཚོ་གིས་ང་ལ་ཤུགས་ཆེན་པོ་བརྒྱབ་སོང་། དེ་དག་ལ་ངས་བཀའ་དྲིན་ཆེ་བསམ་གྱི་ཡོད། 教藏语就是老师的使命。如果我先找一个舒服的地方先住下来，然后再开始教课，课断了，那我留在北京没有任何意义。 6年了，哎呦，真舍不得你。 ང་ཚོ་བགད་མྱོང་། ངུས་མྱོང་། བག་ཚ་བྱས་མྱོང་། སོ་སོ་དེ་འདྲ་ཅིག་ཡོང་ཡིན། དེའི་ནང་ལ་དེ་དཀའ་ལས་ག་འདྲ་བརྒྱབ་རུང་ང་ཚོ་གི་བོད་ཡིག་གི་སློབ་ཁྲིད་དེ་སློབ་ཚན་གཅིག་ཀྱང་མཚམས་བཞག་མྱོང་མེད། མཚམས་བཞག་དགོས་མ་སོང་། ཧོ་ཧོ་ཧོ། ཨ་ནེ་ཅིག་བཀག་ཡིན་ནོ་ཡ། བ་འདི་ག་ཅི་བྲིས་འདུག 12号上午送到。开班大吉。ད་སང་ཉིན་ཟླ་བ་10པའི་ཚེས་པ་13། སང་ཉིན་13གྱི་ཕྱི་དྲོ་དེ་ང་ཚོ་ད་འབྲུག་མོ་བོད་སྐད་ལས་སྒྲུབ་ཁང་སློབ་ཁང་གསར་པའི་ནང་ལ་ད་སློབ་མ་གསར་བ། གྲོགས་པོ་གསར་བ། སློབ་ཁྲིད་གསར་བ་འགོ་འཛུགས་བྱེད་དགོས་རེད། རྟེན་འབྲེལ་ཞུ་ས། ཤིག་ཅོ། བོད་ལ་མཚོན་ན་དེ་ནང་ལ་སླེབས་སོང་ན་ཇ་གང་འཐུང་ན་སེམས་པ་ལྷོད་ལྷོད་ཆགས་ཀྱི་ར། སེམས་པ་སྐྱིད་པོ་ཆགས་འགྲོ་གི་ར། ཨ་ནི་ངས་ཉི་མ་རྟག་པར་ཁོང་ཚོ་སློབ་ཁྲིད་མ་བྱེད་གོང་ལ་དེ་ངས་ཁོང་ཚོ་སློབ་གྲོགས་རྣམ་པ་ལ་དེ་ཇ་དྲོན་པོ་ཚབ་སོ་སོ་འདྲ་དེ་འདྲ་ཅིག་བཟོས་ན་དེ་ཁོང་ཚོ་སློབ་ཁང་ནང་ལ་སླེབས་འོང་ན་དེ་སེམས་པ་སྐྱིད་པོ་ཆགས་འགྲོ་རེད། ཨ་ལ་དེ་རིང་ནས་དེ་འབྲུག་མོ་བོད་སྐད་ལས་སྒྲུབ་ཁང་ད་ས་གནས་གསར་པ་ལས་སྒྲུབ་ཁང་གསར་པའི་ནང་ལ་སྤར་ནས་ཐེངས་དང་པོ་ད་སློབ་མ་གསར་བ་གི་སློབ་འགོ་ཚུགས་ཀྱི་ཡོད་རེད། རྒན་ས་གྲ་སྒྲིག་མི་ག་ཚོད་ཀྱི། ད་ང་རང་ཤེས་ཀྱི་མེད། ད་ངས་མི་ལྔ་དྲུག་དེ་འདྲ་ཅིག་གི་འདི་གྲ་སྒྲིག་བྱས་ན་དེ་ག་འདྲ་ཡོང་པ་ངས་ཤེས་ཀྱི་མེད། ད་ལས་དབང་ལ་ཐུག་ཡོད་ར། བཀྲ་ཤིས་བདེ་ལེགས། 哦，带小朋友来的那个。陪妈妈来读书是不是？妈妈陪你去上幼儿园，你陪妈妈来学藏文。 颜色呢？可以了。大大小小都有了，今天。哦呀，ད་ང་ཚོ་དུས་ཚོད་སླེབས་སོང་། 开始上课了。དེ་ནས་ཐོག་མར་དེ་རིང་སྐར་མ་བཟང་བོ། ཉི་མ་བཟང་བོ། དུས་ཚོད་བཟང་བོ། རྟེན་འབྲེལ་ཡག་པའི་དུས་ཚོད་འདིའི་ནང་ལ་འཚམས་འདྲི་ཁྱབ་ནས་སློབ་གྲོགས་རྣམ་པ། སློབ་གྲོགས་གསར་བ་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེའི་ཁྱབ་ནས་ད་རུང་ཚང་མ་འབྲུག་མོ་བོད་སྐད་ལས་སྒྲུབ་ཁང་བོད་ཡིག་སྦྱང་དུ་ཡོང་ནོ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། 我说的意思是什么呢？就是在今天这个吉祥的日子，非常欢迎大家来学习藏文。好，接下来我们就要开始上课了哦。然后我们的习惯性就是从这边做自我介绍。 大家好，我叫库浩辰，然后在中国政法大学读研究生。然后，因为在大学做研究可能会比较偏向于说，比如说中国近代转型啊，西藏就是绕不过去的一块儿，然后通过语言才能够进入到这个丰富的世界里面。 大家好，我是瑶瑶。 大家好，我叫红梅。 大家好，我叫纪元。 大家好，我是魏家伟。 大家好，我叫张大色。 我学藏语的原因是因为我想学藏医。 非常高兴大家选择珠穆藏语工作室来学藏文，非常热烈的欢迎。有很多人会这么问，哎，珠穆老师，我是学藏文的，所以我是来学佛的。错了，我是做藏文化的，我是教藏语文的。藏族文化要了解的话，至少得分三个阶段，一个是根基文化部分，一个是主流文化的部分，一个是什么呀？外围文化的部分。 当我们谈到中国文化的时候，它不仅仅指的是汉族的文化，也就是说，它不仅仅只包括了孔孟的经典。藏族文化是中华文化不可分割的一部分，它也是传统文化中的根基。而且，只有我们把视点不断地调整，我们会得到一个更加多棱镜的、也更加多彩的对于中国文化的理解。 这个是一个非常，我也在摸索的阶段，摸索的过程，以怎样的形式让大家不管从线上线下，都能同步，而且能学好藏文哦。这个是一个特别好的时代，好的年代，然后好的方法。重音啊，阳性的音，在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 。 能够在中心城市让更多的人去了解和获得这样的资源，就是有一个可进入的接口，是一个非常重要的事情。所以我觉得应该珍惜光阴，抓住这段学习的时间，能够更多的去体会到藏语的魅力和藏文化的魅力。 上面画一个小角，小尾巴，在，闪电似的，闪电似的，在。 就像是那个一个藏地啊，送给我们汉族人的文成公主，她带给我们就是大量的文化信息，就是我们和我们生活当中不一样的人，就是不一样的想法啊，非常高深传承了几千年的藏文化，在我们北京都能接触到和见到，那这个就非常幸运的事情。 ལོ་འདི་འདྲའི་གི་རིང་པོ་ནང་ལ་དེ་ང་མི་མང་པོ་ཅིག་གིས་ང་ཨོ་བོད་ཀྱི་རིག་གཞུང་དེ་ག་འདྲ་རེད་ཟེར་ང་ཚུར་འདྲི་གི་འདུག་དེ་དྲིས་དུས་ན་དེ་ངས་ཁོང་ཚོ་གི་ལན་དཔེ་ཡག་པོ་རྒྱག་བསམ་གི་ལ། ལན་ཡག་པོ་ཅིག་རྒྱག་དགོས་ན་ངས་ག་འདྲ་ཅིག་བོད་ཀྱི་རིག་གཞུང་དེ་རྒྱ་ཆེན་པོ་གཏིང་ཟབ་པ་ངས་རྒྱག་ཤེས་གི་མ་རེད། ཨ་ནི་ད་ངས་འདང་བརྒྱབ་ནས་ད་ཁོང་ཚོ་ང་ནི་བོད་ལྗོངས་ནས་ཡོང་རེད། ངས་ཁོང་ཚོ་ཡར་བོད་ལྗོངས་ལ་ཁྲིད་ནས་སོང་ནས་ད་ཁོང་ཚོ་ལ་མིག་གིས་ལྟ་རྣ་གིས་ཉན་ཁ་གིས་དྲིས་ནས་ད་འཚོ་བ་རོལ། དེ་འདྲའི་གི་ལོ་རེ་རེ་ཉི་མ་1ནས་ཞག་9 གི་བོད་གསོ་ཞེས་པའི་ལས་འགུལ་དུ་སྤེལ་བ་ཡིན། 藏陶我以前都没有听说过，所以我想啊，藏族还有陶艺，这是第一次听说。 སྒྱུ་རྩལ་ལ་དགའ་མཁན། སྨན་གཞུང་ལ་དགའ་མཁན། བརྡ་སྤྲོད་ལ་དགའ་མཁན། ལོ་རྒྱུས་ལ་དགའ་མཁན། ད་དེ་ནང་དོན་རིག་པ་ལ་དགའ་མཁན་ད་མང་པོ་ཡོད་རེད། ད་སོ་སོ་གི་རང་རང་ལ་དགོས་པ་དེ་སློབ་སྦྱོང་བྱེད་ཀྱི་ཡོད་རེད། 因为之前我去藏区是带着眼睛，就是带着感官去的，但是其实并没有真正有那么多心理上的感受。毕竟还是走马观花，但是藏原不一样，藏原我们完全深入到藏区去体验藏文化。 ང་ཚོ་འདི་ནས་ཁོང་ཚོ་ལ་གསལ་བཤད་བྱེད་མཁན་དང་རིག་གཞུང་ངོ་སྤྲོད་བྱེད་མཁན་དེ་ཚོ་ཚང་མ་ས་གནས་འདིའི་བླ་མ་མཁན་པོ་གྲོང་པ་ད་སོ་སོ་ཡོད་རེད། སོ་སོ་གི་ངོ་སྤྲོད་བྱེད་ཀྱི་ཡོད་རེད། ཨ་ནི་དེ་ངས་དེ་འདྲའི་མང་པོ་བཤད་དགོས་པ་མ་རེད། བོད་ཀྱི་རིག་གཞུང་ག་འདྲས་ཅིག་སྦྱོང་བསམ་པ་སྦྱོང་ཐུབ་མ་ཐུབ། རྒྱུས་ལོན་བྱེད་ཐུབ་མ་ཐུབ། མི་སོ་སོ་གི་སེམས་ན་བོད་གསོ་རེ་ཡོད་རེད། དེ་སོ་སོ་གི་སེམས་ལ་ཐུག་ཡོད། སེམས་ལ་རག་ལས་ཡོད། 你只有真正了解藏文背后所承载的文化，你才能真正让这个文字激活。གང་ལྟར་ཀ་ཁ་30་དང་འབྲེལ་ཡོད་ཀྱི་རིག་གཞུང་དེ་དང་ནམ་མཁའ་དེ་དང་མཁའ་དབུགས་དེ་དང་རྩྭ་ཐང་དེ་གངས་རི་དང་སོ་སོ་དེ་དག་བདེ་སྐྱིད་ཀྱི་འབྱུང་རྐྱེན་རེད་ཟེར་ཏེ། ང་རང་གི་བོད་ཀྱི་རིག་གནས་ཟེར་ན་འདྲ། བོད་ཀྱི་འཚོ་བ་ཡིན་ན་འདྲ། ངས་སོ་སོ་ལ་ངོ་སྤྲོད་བྱས། སོ་སོ་གི་བེད་སྤྱོད་བཏང་། སོ་སོ་གི་དར་སྤེལ་བཏང་། དེའི་ཞོར་དུ་ད་ཁོང་ཚོ་བོད་ཡུལ་ལ་སོང་ནས་ཡང་བོད་ཀྱི་འཚོ་བ་ར་དང་ད་བོད་ཀྱི་ས་གི་རིག་གཞུང་ད་ཚང་མ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཨ་ནི་དེ་འདྲ་བྱས་ན་ད་བོད་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ཀ་ཁ་30་གིས་བཟུང་བསྡད་ཡོད་རེད། ང་ལ་མཚོན་ན། ངའི་སློབ་མ་ལ་ལ་གི་ད་ད་ལོ་ཁྱེད་རང་ལ་མཚོན་ན་དེ་དཔེ་དཀའ་ལས་ཆེན་པོ་རེད། ད་ལོ་གི་བོད་སོག་མཚམས་ལོ་གཅིག་བཞག་ན་ཟེར་ང་དེ་འདྲའི་སྐད་ཆ་བཤད་སོང་། ཡིན་ནའང་ངས་བོད་ཡིག་སློབ་ཁྲིད་ཡིན་ན་འདྲ་བོད་སོག་ཡིན་ན་འདྲ་ང་ཚོ་གི་འཆར་གཞི་ལྟར་དེ་འགྲོ་དགོས་ཡིན་ཟེར། 其实通过一次一次就是藏语的体验，让自己的心是慢慢打开的一个过程。那其实打开的过程也是让自己的心变得更加柔软的一个过程，也是让自己呢能够更加快乐的一个过程。 ཨ་ནི་ད་ལོ་ང་ཚོ་འཛམ་ཐང་ལ་དེ་འདྲས་སོང་དུས་ན་འཛམ་ཐང་འདྲ་ཆ་བཞག་ན་ང་ཚོ་རིག་གནས་ཀྱི་ཁོང་ཚོ་གི་སྐྱོར་བའི་རྣམ་པ་ཡིན་ན་དབུ་འཕང་གི་རྣམ་པ་དེ་ཚང་མ་འགྱུར་ལྡོག་ཆེན་པོ་བྱུང་འདུག་ང་ལ་ཤུགས་རྐྱེན་དང་སེམས་འགུལ་དཔེ་ཆེན་པོ་ཐེབས་པ་མ་གཏོགས། ངའི་ཕ་ཡུལ་ན་ང་ཚོ་མི་རིགས་ཀྱི་རིག་གཞུང་དེ་འདི་འདྲས་ཅིག་ཡིན་ཟེར་ཡ་གི་ང་ལ་ཁ་སྐྱེད་དང་སྙིང་སྟོབས་ད་དཔེ་ཆེན་པོ་སྤྲད་སོང་། རྒྱུན་ལྡན་པེ་ཅིན་དེ་ད་མ་འོངས་པ་ང་ཤི་སོང་རུང་ངའི་ལས་ཁུངས་པེ་ཅིན་ན་ཡོད། གངས་རི་འདི་མོ་པེ་ཅིན་ལ་ཡོད། གངས་རི་འོ་མོ་ཡ་ཡ་ཡ། ཨོ་ཡ་ཁ་དྲོ་བཀྲ་ཤིས་ཨ། བཀའ་དྲིན་ཆེ་ཨ། ཏག་ཏག་བཀའ་དྲིན་ཆེ། ཅིག་བསམ་པ་ཡོང་འགྲོ་བ་རེད་ན། བཀའ་དྲིན་ཆེ། བཀའ་དྲིན་ཆེ། 2020年的年度计划。行，这个做出来了就好了。འབྲོག་མོ་བོད་སྐད་ལས་སྒྲུབ་ཁང་གི་མ་འོངས་པའི་མདུན་ལམ་དེ་ག་ནས་ཡོད་ཟེར་དེ་ལ་བསམ་བློ་མང་པོ་བཏང་ཡིན། དཀའ་ངལ་དང་པོ་དེ་ག་རེ་རེད་ཟེར་ན་དེ་ད་གང་ལྟར་ང་རང་གིས་ཁྱབ་བསྒྲགས་མང་པོ་བྱེད་ཤེས་ཀྱི་མ་རེད། ང་མཚོན་ན་དེ་ཁྱབ་བསྒྲགས་དེ་དཔེ་དཀའ་ལས་ཆེན་པོ་རེད། ངས་མི་སོ་སོ་གི་འབྲུག་མོ་ངོ་ཤེས་པ་ཡིན་ན་བོད་ཡིག་བསླབ་ཐུབ་ཀྱི་རེད་ཟེར་དེའི་སྐད་ཆ་དེ་ངས་བཤད་ཐུབ་ཀྱི་མི་འདུག་ངས་སུ་ལ་བཤད་དགོས་ས་སུ་ལ་བཤད་དགོས་ངས་ཤེས་ཀྱི་མེད། ང་ཡང་ཡང་ཡིན། རྒྱ་རིགས་ཡིན། ངས་བོད་སྐད་ལོ་5་ལ་སློབ་སྦྱོང་བྱས་ནི་ཡིན། འདི་ལོ་གི་ཟླ་9་པ་ནས་ངས་ལས་ཀ་མ་ལས། དེ་ནས་འབྲོག་མོ་བོད་སྐད་ལས་སྒྲུབ་ཁང་ལ་ཡོང་བ་ཡིན། དཀའ་ལས་གང་བྱུང་ར་གནད་འགག་དེའི་སྟེང་ལ་ཡང་ང་གྲོགས་པོ་རེ་རེ་ག་ནས་ཡོང་པ་ངས་ཤེས་གི་མེད། གང་ལྟར་ང་དེ་དཀའ་ལས་ཅིག་ཡོད་དུས་ན་དཀའ་ལས་ཅིག་བྱུང་དུས་ན་ང་ཡང་གྲོགས་པོ་ཅིག་ངའི་གམ་ལ་སླེབས་བསྡད་འདུག་ང་རང་ལ་མཚོན་ན་ངས་སེམས་འགུལ་ཐེབས་པ་མ་གཏོགས་ད་དུང་ང་སེམས་ཤུགས་ཆེན་པོ་ཟིན་འདུག 语法、自称、他称、自主动词、不自主动词。 ང་རང་སློབ་མ་བྱས་ནས་ལ་རོགས་བྱེད་དང་དགའ་ཕྱོགས་བྱས་ནས་ལས་ཀ་བྱེད། ངའི་མདུན་ན་དཀའ་ལས་མང་པོ་ཡོད་ནི་རེད། ཡིན་ན་ཡང་ང་ཚོ་དགེ་རྒན་འབྲུག་མོའི་སྣེ་ཁྲིད་འོག་ཉིན་རེ་ལས་ཉིན་རེ་ཇེ་བཟང་དུ་འགྲོ་ནི་རེད། ང་མཚོན་ན་དེ་རིང་གཟའ་ཟླ་བ་རེད། གཟའ་ཟླ་བ་དེ་ངའི་ངལ་གསོ་ཉི་མ་རེད། ཨ་ནི་ད་དེ་རིང་དེ་འདྲའི་གྲོང་ཁྱེར་གྱི་ནང་ལ་དེ་འདྲའི་གནམ་གཤིས་ཡག་པོ་འཚོ་བ་ཡག་པོ། འགྲོ་ཐུབ་ན། ད་ཅིག་སྤྲོ་སེམས་པ་ད་ཅིག་སྤྲོ་སྤྲོ་འདྲ་རེད་འདུག་དེ་རིང་ང་ཚོ་ཕ་ཡུལ་མཛོད་དགེ་ནས་ཁ་བ་བབས་བྱུང་ཟེར། ཐོག་མར་པེ་ཅིན་ཡོང་དུས་ན་གནམ་གཤིས་དེ་འདི་འདྲའི་ཡག་པོ་འདྲ་རེད་མི་འདུག་ཅིག་ས་རྡུལ་འདྲ་འདྲ་དེ་འདྲའི་ཅིག་སྐྱ་བོ་འདྲ་འདྲ་དེ་འདྲའི་རེད་འདུག་ལྷོ་པ་དེ་ཡག་པོ་འདྲ་རེད་འདུག་ཨ། ང་ཚོ་ཕ་ཡུལ་གངས་ལྗོངས་ཀྱི་གནམ་གཤིས་དང་ཕལ་ཆེར་གཅིག་འདྲ་འདྲ་རེད་འདུག་ཨ། དེ་རིང་འདྲ་ཆ་བཞག་ན། ཐོག་མར་ང་རང་ད་ཕ་ཡུལ་ནས་པེ་ཅིན་ལ་ཡོང་ཡིན། དེ་དུས་ན་ངས་པེ་ཅིན་ན་ང་དྲང་མོ་བཤད་ན་ང་ད་པེ་ཅིན་ན་ལོ་17ལ་བསྡད་ཟེར་བ་རེད། ངས་དེ་འདྲའི་ལ་ང་འདུག་ཐུབ་ཀྱི་རེད་བསམ། འདི་སྟེང་ལ་ངས་བསམ་བློ་བཏང་མྱོང་མེད། ལང་ཕིང་། འདི་དཔེ་རྒན་ལགས་ཡག་པོ་རེད་ཨ། ངས་སློབ་སྦྱོང་བྱེད་དགོས་ས་རེད། ད་ཁོ་རང་ད་དཔེ་དེ་བུད་མེད་ཀྱི་གཟི་བརྗིད་རེད་ཨ། འདི་ང་ཚོ་དེ་རིང་འགྲོ་ས་དེ་རེད། ཨ་ལེ་དེ་ཟླ་བ་དང་པོ་གི་དེ་མ་རེད། ད་ལོ་2019ལོ་གི་ཟླ་བ་10པའི་གི་ཚེས་པ་1གི་ཉིན་ཁ་གི་ང་ཚོ་གི་དེ་ང་ཚོ་རྒྱལ་ཁབ་ཀྱི་དེ་དོན་དག་གལ་ཆེ་ཤོས་དེ་རེད་ཨ། དེ་ཚང་མ་ང་ཚོ་རྒྱལ་ཁབ་ཀྱི་སྟོབས་ཤུགས་མཚོན་གྱི་ཡོད་རེད་ད། ཕྱི་ལོགས་སོང་ནས་གནམ་གྲུ་ལ་དེ་ནང་ཡོང་ཡོང་དེ་ད་དཔེ་དགའ་སྤྲོ་ཆེ་བའི་ཉི་མ་གཅིག་རེད་དེ། ད་ང་རང་བོད་པ་ཞིག་ཡིན་པའི་ཆ་ནས་རང་གི་མེས་རྒྱལ་གྱི་རྒྱལ་ས་ཆེན་པོ་ནས་ད་རང་གི་ལས་ཀ་ལས་ཐུབ་པ་དང་། ལྷག་པར་དུ་ལས་ཀ་རང་གི་འདོད་པ་དང་དགའ་ས་ནས་ལས་བཞིན་ཡོད་པ་དང་། བདེ་སྐྱིད་ཀྱི་འཚོ་བ་རོལ་བཞིན་ཡོད། དེ་མ་ཚད་རྒྱལ་ཡོངས་མི་མང་སོ་སོ་ཀུན་ནས་འཚོ་བ་ཡར་རྒྱས་དང་བདེ་སྐྱིད་ལྡན་པའི་སྨོན་འདུན་ཞུ་ཡི་ཡོད། ཐོག་མ་འདྲ་ཡིན་ན་འཚོ་བའི་ཆེད་དུ། དེའི་གཞུག་ནས་ད་ལས་ཀ་གི་ཆེད་དུ། ད་དེའི་གཞུག་ནས་ད་ཕལ་ཆེར་ད་ལོ་འདྲ་མཚོན་ན་ལོ་17རེད་ཚར་བ་རེད་ཨ། ཨ་ནི་ད་ང་མཚོན་ན་ད་ལས་ཀ་རྐྱང་རྐྱང་ཅིག་མ་ཡིན་པ། ང་རང་གི་ཕུགས་བསམ་རེ་འདུན་འཚོ་བ་ནས་མི་ཚེ་རིན་ཐང་དེའི་བར་གྱི་ད་དེའི་ལྟ་བ་དང་འཚོ་བ་མ་འདྲ་བ་དེ་འདྲ་སྐྱེས་སོང་། བཀྲ་ཤིས་བདེ་ལེགས། དེ་རིང་ལྟ་བུ་ཡིན་ན་ང་མཚོན་ན་དེ་དཔེ་ཁོང་ཚོ་ལ་བཀའ་དྲིན་ཆེན་པོ་ཡིན་བསམ་གྱི་ཡོད། ཁོང་རྣམ་པ་ལ་དཔེ་ཧ་ཅང་ཧ་ཅང་དགའ་གི་ཡོད། 想知道我说什么了吧？ ང་ཧེ་ལུང་ཅང་ནས་ཡོང་བ་ཡིན། ང་པེ་ཅིང་ནས་ཡོང་བ་ཡིན། ང་ཅང་སུའུ་ནས་ཡོང་བ་ཡིན། ང་པེ་ཅིང་ནས་ཡོང་བ་ཡིན། ང་ཁྲང་ཏུའུ་ནས་ཡོང་བ་ཡིན། ང་ཧེ་པེ་ནས་ཡོང་བ་ཡིན། ང་ཐེན་ཅིན་ནས་ཡོང་བ་ཡིན། ང་པེ་ཅིང་ནས་ཡོང་བ་ཡིན། ང་སི་ཁྲོན་ཁྲིན་ཏུའུ་ནས་ཡོང་བ་ཡིན། ང་མཐོ་སྒང་ནས་ཡོང་བ་ཡིན། དེ་ནས་ང་ཡང་གྲོང་ཁྱེར་འདི་ལ་དཔེ་དགའ་བོ་ཡོད། དེ་འདྲའི་གི་ཨོ་གྲོང་ཁྱེར་ཆེན་པོ་རེད། ང་འགྲོ་མི་འགྲོ་ས་འདུག་ས་མི་འདུག་དེ་འདྲའི་བསམ་གི་མེད།